ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་གོང་དེ་ངས་བརྙན་ཐུང་ཅིག་དང་ཨ་ནི་པར་རིས་ཅིག་ཕུལ་བཞག་ཡོད། ད་འདི་ཚང་མས་མཁྱེན་གསལ་རེད་པ། ང་ཚོ་ད་ཟླ་བ་གཉིས་ནང་ལ་ཡ་གནས་ཚུལ་དེ་ཐོན་པ་རེད་པ། ད་མང་པོ་ཅིག་གིས་ད་ཕར་ཚུར་བགྲོ་གླེང་གནང་ཚར་བ་རེད་པ། དེ་འདྲས་སོང་ཙང་ད་དེ་རིང་སང་ཉིན་ང་ཚོའི་སྤྱི་ཚོགས་ནང་ལ་ཡ་དངོས་གནས་དྲང་གནས་ད་2021་ཟེར་དེ་ད་དངོས་གནས་དྲང་གནས་ལོ་ལྟས་ངན་ཞེ་པོ་ཅིག་རེད་འདུག་ཨ། སྤྱི་ཡོངས་ཀྱི་བྱས་པ་ཡིན་ན་ད་འཛམ་བུ་གླིང་ལ་ཡ་ནད་ཡམས་ཀྱི་དཀའ་ངལ་ཅིག་འཕྲད། དེ་འདིའི་ཐོག་ལ་ཡ་ད་ང་རང་ཚོ་བོད་པ་ནང་ལོགས་ལ་ཡ་ག་འདྲའི་ག་འདྲའི་གི་ད་དཀའ་ངལ་ཞིག་འཕྲད་པ་རེད། ད་དངོས་གནས་དྲང་གནས་ཅིག་ང་ཚོ་བོད་སྐད་ལ་ཡ་ད་སྲི་ལངས་ཟེར་གྱི་ཡོད་རེད་པ། སྲི་འདྲ་པོ་ཅིག་ལངས་བསྡད་འདུག་ཨ། སྲི་ལངས་ཟེར་ན་ད་གཞན་པ་ད་ཁ་ཐུག་འདྲ་ཅིག་ཞུས་པ་ཡིན་ན་མི་གི་ཁོག་ལ་ཡ་འདྲེ་འདྲ་པོ་ཅིག་ཞུགས་བྱས། དེ་ནས་གཅིག་འཁྲབ་བྱས་དུས་གཅིག་འཁྲབ་བྱས་དུས་བླ་མ་ཆེན། འདི་བཤད་དང་འདི་མི་བཤད། འདི་བྱས་དང་འདི་མི་བྱེད་ཟེར་ད་ཚ་ཚོད་ཆོད་ནས་མི་འདུག་ཨ། ད་ཉེ་ཆར་དེ་ཊར་ཀི་གི་ད་ལྟ་ལག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་དེ། སྤྱི་བཏང་གི་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་བོད་དོན་གྱི་ཐོག་ནི་རྒྱབ་སྐྱོར་བྱེད་ཆེད་གཏམ་བཤད་བྱས་འདུག་ཨ། ད་དེ་འདྲའི་གི་ད་ཅིག་རྒྱབ་སྐྱོར་དང་གཏམ་བཤད་བྱེད་མཁན་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་ལ་ཡ། ད་ཟུར་ཟ་དང་སྐྱོན་བརྗོད་བྱེད་ཀྱི་འདུག་ཨ། ད་གཞན་པ་གང་ཡང་མ་རེད་པ། ད་དེ་གསལ་པོ་ཞེ་པོ་ཅིག་རེད་པ། ང་ཚོ་འདུག་སེ་བྱས་བྱས་ལྟ་བསྡད་པ་ཡིན་ན། དེ་ལ་སྐྱོན་བརྗོད་བྱེད་དགོས་ཡ་གནད་འགག་འདྲ་པོ་ད་ག་པར་ཐུག་ཤག་ད་མི་གཅིག་ཐུག་བསྡད་རེད་པ། ད་མི་གཅིག་གི་དོན་དག་ལ་ཡ། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཞིག་བྱུང་བ་ཡིན་ནའི་ད་དེ་ལ་ཡ་དམའ་འབེབས་བྱེད་ཀྱི་འདུག་ཨ། ད་དུས་ཚོད་དེ་འདྲ་ཞིག་སྒང་སླེབས་ཚར་ད། ད་སྲི་མ་ལངས་ན་སྲི་མ་རེད་ན་ག་རེ་རེད། ད་དེ་མི་གི་ཁོག་ལ་ཡ་འདྲེ་ཞུགས་པ་རེད་ཟེར། དེ་འདྲ་ཅིག་མ་གཏོགས་གཞན་ད་འདྲེ་ཞུགས་ཡ་ལོགས་སུ་གང་ཡང་ཡོད་མ་རེད་པ། ད་མི་སྒེར་དེ་ཁོ་རང་གི་ཆབ་སྲིད་འཁྲབ་པ་རེད། ཁོ་རང་གི་ཁེ་ཕན་དོན་དག་ལ་ཡ་ད་དེ་འདྲས་བྱས་བྱས། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཐོག་ལ་གཏམ་བཤད་བྱས་པ་རེད་བྱས་བྱས་ད་དེ་འདྲས་བཤད་བསྡད་ཀྱི་འདུག་ཨ། སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཁོ་རང་དུས་རྒྱུན་ལྡན་ནས་གཏམ་བཤད་བྱས་བསྡད་མཁན་ཅིག་རེད་པ། ལོ་མང་པོ་གོང་ནས། ཁོ་རང་ལུང་པ་ཏར་ཀི་རེད་པ། ཁ་ཆེའི་ལུང་པ། ཨ་ནི་སྐྱེས་ས་དེ་སིང་ག་པོར་རེད་འདུག་པ། ཨ་ནི་ད་ལྟ་བསྡད་ས་དེ་ཨ་རི་ལ་རེད་འདུག་པ། འོ་འདུག་སེ་བྱས་བྱས་ད་ཨ་རི་ག་རེ་ཟེར་དགོས་རེད། སོ་སོའི་ལུང་པ་ཁ་ཆེའི་ལུང་པ་ཏར་ཀི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་གཏམ་བཤད་བྱས་ལས་འགུལ་སྤེལ་བྱས་དེ་འདྲ་བྱས་ན་ཨ་ནི་ཁོ་རང་བསྡད་མ་ཐུབ་པ་བྱས་བྱས་ཨ་རི་ལ་ཚུར་ཡོང་འདུག་པ། འོ་འདུག་སེ་བྱས་བྱས་ད་ཅིག་ཁོ་རང་མངའ་སྡེ་བོ་སི་ཊོན་གྱི་ནང་ལོགས་ཀྱི་ད་ཁྲིམས་ནང་ལ་ཡ་སྐད་གྲགས་ཆེ་ཤོས་ཅིག་རེད་པ། འོ་དེ་འདྲ་རེད་འདུག་པ། ད་གང་ལྟར་ཁོ་རང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་གཏམ་བཤད་བྱས་ནས། ཨ་ནི་ད་ཨ་རི་གི་མི་སེར་རག་ཡ་གི་ཐབས་ཤེས་བྱས་པ་རེད། ད་དེ་ག་རེ་ཡིན་ནའི་མིན་ནའི་ད་ང་ཚོ་ད་མི་སྒེར་དེ་ཁོ་རང་གི་གནད་དོན་གྱི་ཐོག་ལ་ག་རེ་ཡིན་མིན་ད་ང་ཚོ་ཇུས་གཏོགས་ཟེར་གྱི་ཡོད་མ་རེད་ད། ང་ཚོ་ལ་དགོས་ཡ་དེ་ཁོའི་ཁ་ནས་མར་བཤད་བཞག་པའི་གཏམ་བཤད་དེ་ང་ཚོ་བོད་དོན་ལ་ཕན་གྱི་འདུག་ཕན་གྱི་མི་འདུག་དེ་ལྟ་དགོས་པ་རེད་ད། ང་ཚོ་ལ་དགོས་ཡ་འདི་རེད་པ། ཁོའི་ཁ་ནས་མར་བཤད་བཞག་པའི་གཏམ་བཤད་དེ་ང་ཚོ་བོད་དོན་ལ་ཡ་རྒྱབ་སྐྱོར་དང་བོད་དོན་ལ་ཡ་ཕན་གྱི་འདུག་ན་ང་ཚོ་ལ་དགོས་ཡ་འདི་རེད་ད། འདི་ཁོས་བཤད་བཞག་ཡོད་རེད་པ། དེ་མ་གཏོགས་ཁོ་གི་བསམ་བློ་ག་རེ་ཡིན། ཁོ་སྒེར་གྱི་གནས་སྟངས་ག་འདྲ་ཡིན་མིན་དེ་ང་ཚོ་ཇུས་གཏོགས་བྱེད་དགོས་ཡ་ཟེར་གྱི་ཡོད་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། ཁོ་ཨ་རི་གི་མི་སེར་རག་པ་ཡིན་ནའི་ང་ཚོ་ལ་ཇུས་གཏོགས་གང་ཡང་ཡོད་མ་རེད། མི་སེར་མ་རག་པ་ཡིན་ནའི་ང་ཚོ་ལ་ཇུས་གཏོགས་གང་ཡང་ཡོད་མ་རེད། འདི་འདྲ་འདྲ་གང་ཡང་དགོས་ཀྱི་ཡོད་མ་རེད་ད། ཕར་སྤྲད་ཚུར་ལེན་ལེན་ན་བདེན་ན་གང་ཡང་དགོས་ཀྱི་ཨ་ན་བཞག་དགོས་ཀྱི་ཡོད་མ་རེད། ང་ཚོ་ལ་དགོས་ཡ་དེ་ཁོས་བཤད་བཞག་པའི་གཏམ་བཤད་དེ་རེད། དེ་འཛམ་བུ་གླིང་ལ་ཡ་ཁྱབ་པ་རེད་ད། བོད་ཟེར་མཁན་དེ་ག་འདྲས་ཅིག་ཡོད་མེད། གནའ་སྔ་མོ་བོད་ཟེར་གོ་མ་མྱོང་མཁན་མི་ས་ཡ་མང་པོ་གིས་ད་གོ་ཚར་བ་རེད། བོད་དེ་ག་འདྲས་ཅིག་གི་གནས་ཡོད་མེད། ད་ལྟ་སུའི་གི་འོག་ལ་ཡོད་མེད། ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ག་འདྲས་ཅིག་ཡོད་མེད། དེའི་ཁོའི་གི་གཏམ་བཤད་ལ་བརྟེན་ནས་མི་ས་ཡ་མང་པོ་གིས་གོ་བ་རེད། འགོ་ཚུགས་པ་རེད་ད། ང་ཚོ་ལ་དགོས་ཡ་འདི་རེད་ད། མ་གཏོགས་ཁོའི་མི་སྒེར་གྱི་ཐོག་ལ་ཡང་ང་ཚོ་ཇུས་གཏོགས་བྱེད་དགོས་ཡ་གང་ཡང་ཡོད་མ་རེད་ད། ད་ཡིན་ནའི་ད་ལྟ་མི་སྙིང་རྗེ་ཚོགས་མ་བསགས་མཁན་རིགས་གཅིག་གིས་དེ་འདྲའི་བཤད་འགྲོ་བསྡད་ཀྱི་འདུག་ཨ། འོ་དེ་འདྲའི་རེད་ད། ད་དེ་ཚོ་བཤད་བསྡད་མཁན་རིགས་འདི་གིས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཟེར་གྱི་ཡོད་རེད་ད། བོད་རང་བོད་ག་གཞིས་བྱེས་གཉིས་ཀྱི་བདེ་སྡུག་ལ་ཡང་སེམས་འཚབ་ཡོད་ཟེར་མཁན་གྲངས་རེད་ད། བཙན་བྱོལ་གཞུང་ཟེར་མཁན་དེ་ཞེ་པོ་ཅིག་ད་ཅིག་དགོས་ཀྱི་རེད། ཡག་པོ་ཆགས་དགོས་ཀྱི་རེད། ཨ་ནི། འོ་བོད་གཞིས་བྱེས་མཉམ་འཛོམས་ཡོང་དགོས་ཀྱི་རེད། བོད་ལ་རང་དབང་དགོས་ཀྱི་རེད་ཟེར་མཁན་གྲངས་རྐྱང་རྐྱང་རེད་ད། དེ་རེད་དེ་ཡིན་ནའི་གང་ཟག་བྱེ་བྲག་པ་གཅིག་ལ་ཐུག་ཡོང་དུས། ཨོ་ནི་ད་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཡིན་ནའི་རྩིས་མེད་རྡོག་རོལ་བཏང་བྱས། ཨ་ནི། གཏམ་བཤད་དང་ངོ་རྒོལ་བྱེད་ཀྱི་འདུག་ཨ། སྐྱོན་བརྗོད་དེ་འདྲས་བྱེད་ཀྱི་འདུག་ཨ། ད་དེ་ག་པར་སླེབས་པ་རེད་ད། དེ་ཚང་མས་ད་ཅིག་ཟུར་བལྟས་ལེབ་མཐོང་རེད་འདུག་ཨ། མི་དེ་གིས་ད་ལྟ་སྒང་ལ་བཤད་བསྡད་མཁན་མི་དེ་གིས་མི་དེ་ད་རྩེད་མོ་རྩེ་མཁན་དེ་ལ་ག་རེ་བྱས་ནས་ཁོས་སྐྱོན་བརྗོད་བྱེད་དགོས་པ་རེད། ཉེ་ཆར་ང་ཚོ་བཙན་བྱོལ་གཞུང་གི་ཐོག་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མི་དེ་ལ་ཡ་ད་ཐུགས་རྗེ་ཆེ་ཞེས་བཤད་པ་དེ་ཞེ་པོ་ཅིག་རྗེས་ལུས་ཐེབས་པ་རེད་པ། མི་མང་གིས་བཤད་བཤད། ཨ་ནི་གཞི་ནས་ཟླ་བ་ད་གཅིག་དང་ཕྱེད་ཀ་གཉིས་མེད་ཙམ་ཅིག་རྗེས་ལ་ཡ་གཞི་ནས་ད་ཐུགས་རྗེ་ཆེ་ལབ་པ་རེད་པ། ད་དེ་རྗེས་ལུས་ཐེབས་པ་རེད་པ། འོ་དེ་འདྲ་ཡོང་དུས་ད་དེ་གས་དེ་ཅིག་མི་དེ་ཆོ་མེད་མདོག་མདོག་འདྲ་པོ་བྱས། གཏམ་བཤད་བྱེད་མཁན་དེ་རྒྱབ་སྐྱོར་བྱེད་མཁན་དེ་ཁོ་རང་སྒེར་གྱི་དོན་དག་རེད་མདོག་མདོག་བྱས་བྱས། འོ་དེ་འདྲ་བྱས་བྱས་ད་སྐྱོན་བརྗོད་བྱེད་ཡོང་གི་འདུག་ཨ། ད་མདོར་བསྡུས་ན་གང་ཟག་བྱེ་བྲག་པ་གཅིག་ལས་རྗེས་ལུས་ཐེབས་པ་དེ་རྗེས་ལུས་མིན་པའི་རྣམ་པ་སྟོན། ནག་པོ་ཆགས་པ་དེ་ནག་པོ་མ་ཆགས་པའི་ཐབས་ཤེས་བྱས་བྱས། འོ་ད་དེ་འདྲ་བཤད་ཡོང་གི་འདུག་ཨ། ད་དངོས་གནས། ད་ག་རེ་ཟེར་བ་ད། ད་མི་རེད་ཟེར་བ་རེད། མི་མ་རེད་ཟེར་བ་ད་དེ་ཚོ་རིགས་ངས་ཞུ་ཤེས་ཀྱི་མི་འདུག་དངོས་གནས། འོ་དེ་འདྲ་རེད་འདུག་ད། ལགས་སོ། བཀྲ་ཤིས་བདེ་ལེགས་ཕུག་གྲོ་དཀར་པོ་ལགས། ད་ང་ཚོ་བོད་པ་དེ་ཚོ་སྨྱོ་རེད་འོ་སྨྱོ་རེད། ད་མགོ་ལ་དཔོན་པོ་བཀྲ་མ་ཤིས་པ་སླེབས་ནས་ད། མི་སྨྱོན་པ་དེ་ཚོ་གི་དེ་ནི་སྨྱོ་ཆུ་འཐུང་ནས་ད་བཀྲ་མ་ཤིས་པ་སྐྱོན་བརྗོད་བཟོ་གི་རེད་འོ། ད་བདུད་རི་ངན་ཚ་སྐྱོན་འཇམ་ཟེར་རེད་མི་འདུག་བ་ད། ད་ལས་རྒྱུ་འབྲས་འཁོར་རེད་ད། བོད་པ་དེ་ཚོ་ལ་དངོས་གནས་ལས་རྒྱུ་འབྲས་ཟེར་དེ་འཁོར་ཡིན་ས་རེད། བཀྲ་མ་ཤིས་པ་དེ་མ་འགྲོ་བ་མི་སུ་གཅིག་རེད་གི་མི་འདུག་ད་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཡ་ཟ་དེ་ཚོ་ལ་དེ་འདྲས་དམའ་འབེབས་བྱེད་འདྲ་མི་འདྲ་བྱེད་བསྡད་ན། ད་ལྟས་ངན་དགུ་ཤར་རེད་དོ། ད་ཡིན་ན་བོད་དེ་སྔས་མ་མགོ་ལ་བསྡད་མཁན་སྐུ་དྲག་བླ་དྲག་དེ་ཚོ་གི་ཨ་ནི་མ་བཞག་ན་རྩེ་དེ་འདྲས་བྱས་མཉམ་འབྲེལ་རྒྱལ་ཚོགས་ལ་ཚོགས་འདུ་མ་འགྲོ་ཨ་འདྲས་བྱས་ནས་ཕུང་འདུག་ཨ། ད་ད་ལྟའི་མགོ་ལ་བསྡད་མཁན་དེ་ཚོ་ཡང་དེ་ག་ནང་བཞིན་བཟོ་འགྲོ་ཡ་ཡིན་ས་རེད་ད། ཚིག་སླེབས་ན་བཙན་བྱོལ་བཟོ། ཕར་འགྲོ་ན་བཙན་བྱོལ་བཟོ་ད། དངོས་གནས་བཀྲ་ཤིས་པ་སྣེ་གཅིག་བཟོ་ས་མ་རེད་ད། ཡིན་ན་བླ་མ་དཀོན་མཆོག་མཁྱེན་ད་གང་བྱེད་པ་རེད། དངོས་གནས་ཞབས་འདྲེན་རེད་ད། ད་ཞབས་འདྲེན། དངོས་གནས་དྲང་གནས་སྨྱོ་ཚར་སོང་ད། དཀོན་མཆོག་གསུམ་ད། ད་ནང་ལྟས་ངན་དེ་ཚོ་རྣམ་རྟོག་ལོག་ངན་དེ་ཚོ་ག་རེ་ན་རེག་ཡོད་ན། དེ་ཚོ་ག་རེ་ན་ཀླད་པ་ནང་ལ་ཞུགས་བསྡད་ཡོད་ན། དངོས་གནས་རྣམ་རྟོག་མགོ་རྟོག་ལོག་ངན་དེ་ཚོ།